ཨ་རིའི་ནིའུ་ཡོག་མངའ་སྡེའི་ཨི་ཏི་ཀ་ས་གནས་སུ་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་དུས་འཁོར་ཆོས་གླིང་ནང་ཆོས་སློབ་གཉེར་ཁང་དུ། སྤྱི་ཟླ་6་པའི་ཚེས་16་ཉིན་ནས་ཚེས་30་བར། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་དགེ་འདུན་པ་བཅུ་གྲངས་ཤིག་མཉམ་ཞུགས་ཐོག་དཔལ་དུས་ཀྱི་འཁོར་ལོའི་སྒྲུབ་མཆོད་ཚོགས་གནང་འདུག། ལོ་ལྟར་ང་ཚོ་སྐུ་ཞབས་15། 16། 12་དེ་འདྲས་དེ་འདྲས་ཞུས་བྱས་དེ་འདྲས་རེད། ད་ལོ་ཡིན་ན་ང་ཚོ་སྐུ་ཞབས་བདུན་སྐུ་ཞབས་དགུ་དེ་འདྲས་ཞུས་ཡོད། དུ་བ་ང་ཚོ་སྐུ་ཞབས་བཞི་བྱས། སྤྱིར་བཏང་ང་ཚོ་སྐུ་ཞབས་14། 15་དེ་འདྲས་ཆགས་ཀྱི་འདུག། དེ་དང་ཨ་ནི་དཔའ་རིས་རིན་པོ་ཆེ་ཆིབས་བསྒྱུར་གནང་སོང་ལ། ཨ་ནི་དེ་ག་ལས་དམིགས་བསལ་གྱི་ད་ལོ་ང་ཚོ་གྲྭ་ཚང་སྐུ་ཞབས་དབུ་ཟུར་ངག་དབང་བཀྲ་ཤིས་ལགས་ཞུ་མཁན་སྐུ་ཞབས་ཁོ་རང་བོད་ཀྱི་སྐུ་ཞབས་བྱས་དགུང་ལོ་97་བྱས་བྱས་ད་ལོ་དུས་འཁོར་སྒྲུབ་མཆོད་ལ་ཕེབས་སོང་། ཡིན་དུས་ཙམ་པ་དཔེ་མི་སྲིད་པའི་སྐལ་བ་བཟང་པོ་བྱུང་སོང་། ཡང་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ལ་དུས་འཁོར་གྲྭ་ཚང་ཞེས་འབོད་སྲོལ་ཡོད་པ་བཞིན། དཔལ་དུས་ཀྱི་འཁོར་ལོ་ནི་གྲྭ་ཚང་གི་ཐུན་མོང་མ་ཡིན་པའི་ཕྱག་ལེན་གནང་སྲོལ་ཞིག་རེད་འདུག། དུས་འཁོར་སྒྲུབ་མཆོད་ཟེར་དུས་ཙམ་པ་ཨ་ནི་དཔལ་དུས་ཀྱི་འཁོར་ལོ་ཟེར་དུས་ཙམ་པ་ཨ་ནི་མདོ་དང་རྒྱུད། རྒྱུད་སྡེ་མང་པོ་ཡོད་པའི་ནང་ནས་དུས་ཀྱི་འཁོར་ལོ་ཟེར་དུས་ཙམ་པ་ད་རྒྱུད་སྡེའི་ནང་ནས་ཡང་རྩེ་ཨ་ནི་དེ་འདྲ་ཅིག་བྱས། ཨ་ནི་དེ་ཡང་དུས་འཁོར་དེ་ཨ་ནི་ང་ཚོ་རྣམ་རྒྱལ་གྲྭ་ཚང་གི་ད་ཐུན་མོང་མ་ཡིན་པའི་ཡང་ཕྱག་ལེན་འདྲ་བོ་ཅིག་བྱས། རྒྱལ་མཆོག་བདུན་པ་སྐལ་བཟང་རྒྱ་མཚོའི་སྐབས་ནས་བྱས་ཨ་ནི་རྣམ་རྒྱལ་གྲྭ་ཚང་ལ་ཡང་ད་དུས་ཀྱི་འཁོར་ལོ་ཨ་ནི་ཆོ་ག་ཕྱག་ལེན་ཡོངས་སུ་རྫོགས་པ་ཅིག་དབུ་འཛུགས་གནང་བསྡད་པ་བྱས། ཨི་ཏི་ཀར་ད་རེས་དུས་འཁོར་སྒྲུབ་མཆོད་ཚོགས་གནང་པ་ཐེངས་དྲུག་པ་འདི་ཆགས་ཀྱི་ཡོད་ཅིང་། དེའི་ཐོག་ས་ཆོག་དང་ས་དཀར། དཀྱིལ་འཁོར་བྲི་བཞེངས། དེ་ནས་སྒྲུབ་མཆོད་དངོས་གཞི་དང་སྦྱིན་སྲེག་སོགས་གནང་ཡོད་འདུག། ཡང་ནང་ཆོས་སློབ་གཉེར་ཁང་འདིར་དུས་འཁོར་སྒྲུབ་མཆོད་ཚོགས་གནང་བ་དང་དུས་མཚུངས། ནུབ་ཕྱོགས་ཀྱི་སློབ་གཉེར་བ་ཚོས་གཏིང་ཟབ་པའི་རྒྱུས་མངའ་ཤེས་རྟོགས་ཡོང་བའི་ཆེད། དུས་འཁོར་དང་འབྲེལ་བའི་ཆོས་འབྲེལ་གནང་ཡོད་ལ། སྤྱི་ལོ་2014་ལོ་ནས་ནང་ཆོས་སློབ་གཉེར་ཁང་འདིར་དུས་འཁོར་སྒྲུབ་མཆོད་དབུ་འཛུགས་གནང་བ་ཞིག་རེད་འདུག། ཨི་ཏི་ཀ་ས་གནས་ང་ཚོ་གྲྭ་ཚང་ཆོས་ཚོགས་དེ་ལ་ཡང་རྣམ་རྒྱལ་གྲྭ་ཚང་ནང་ཆོས་སློབ་གཉེར་ཁང་ཞུ་གི་རེད་ཡོད་རེད་དེ། ད་ལྟ་དེ་གཙུག་ལག་ཁང་དེ་ལ་ཡང་དུས་འཁོར་ཆོས་གླིང་སྐྱབས་མགོན་རིན་པོ་ཆེའི་མཚན་གསོལ་སྩལ་གནང་རྒྱུ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་མཚན་གནས་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ང་ཚོ་ཅིག་དུས་འཁོར་སྒྲུབ་མཆོད་ཅིག་གོ་སྒྲིག་ཞུས་ཐོག་ནས་ཡག་པོ་ཡོང་ས་རེད་བསམ་བྱས། 2014་ནས་བཟུང་ང་ཚོ་དེ་ལ་ཡང་དུས་འཁོར་སྒྲུབ་མཆོད་ཚུགས་རེད། ད་ལོ་ཐེངས་དྲུག་པ་ཆགས་ཀྱི་ཡོད། དུས་འཁོར་སྒྲུབ་མཆོད་ཚོགས་པའི་སྐབས་སུ། ཨི་ཏི་ཀ་ས་གནས་སུ་བཞུགས་པའི་བོད་མི་ཚོས་རྟག་ཏུ་དང་བླངས་ཀྱི་ཞབས་ཞུ་གནང་གི་ཡོད་པ་མ་ཟད། སྒྲུབ་མཆོད་མཇུག་སྒྲིལ་བའི་མཚམས་སུ་ས་གནས་བོད་མི་ཚོས་གཞས་སྣ་གཟིགས་འབུལ་སོགས་གནང་འདུག་ལ། ཨ་རིའི་དམིགས་བསལ་ས་གནས་འདིར་དཔལ་དུས་ཀྱི་འཁོར་ལོའི་སྒྲུབ་མཆོད་ཚོགས་གནང་ཐུབ་པ་འདི་སྐལ་པ་བཟང་པོ་ཞིག་ལ་ངོས་འཛིན་གནང་གི་འདུག། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན།